༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་གནང་ཡོད་པ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་བོད་ཀྱི་སློབ་གྲྭ་ཁག་གི་ནང་བོད་ཕྲུག་གི་གྲངས་འབོར་50%་ཉུང་དུ་སོང་ཡོད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་དང་ལྷན་དུ་བོད་ཀྱི་ཁོར་ཡུག་གི་གནས་སྟངས་སྐོར་ལ་བགྲོ་གླེང་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་8པའི་ཚེས་16 དང་སྤྱི་ལོ་2011 ལོའི་ཟླ་བ་9པའི་ཚེས་20 རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་ཡོད་པའི་སྐོར། ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་17 ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གི་འཁྲུངས་སྐར་ཉིན་འཚམས་འདྲི་ཡི་གསུང་འཕྲིན་ཞིག་བསྩལ་འདུག་པ་དེའི་ནང་། སྐུ་ཉིད་ཀྱི་འཁྲུངས་སྐར་ལ་ངོས་ནས་མཛའ་བརྩེ་དང་ལྡན་པའི་ངང་འཚམས་འདྲི་ཞུ་རྒྱུ་ཡིན་ལ། ཁྱེད་ཉིད་སྐུ་ཚེ་ཡུན་རིང་བཞུགས་པར་སྨོན་ཞེས་དང་། ཏོག་དབྱིབས་ནད་དུག་ཁྱབ་མིན་ལ་མ་ལྟོས་པར་སྐུ་ཉིད་ནས་གདེང་སྤོབས་ཆེན་པོའི་ངང་རྒྱལ་ཁབ་འདི་སྣེ་ཁྲིད་ཀྱིས་ལྟ་སྐྱོང་གནང་མུས་ཡིན་པར་རྗེས་སུ་ཡི་རང་ཞུ་རྒྱུ་ཡིན། རྒྱ་གར་དེ་བཞིན་འཛམ་གླིང་སྟེང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་ཡིན་པ་དེ་ཡིས་རྒྱ་གར་རང་ཉིད་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ཀྱི་འཕེལ་རྒྱས་དང་ཡར་ཐོན་གྱི་མདུན་སྐྱོད་ལ་ལེགས་སྐྱེས་ཕུལ་ཐུབ་ཅེས་གསུངས་འདུག་ཡང་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། འཚེ་མེད་ཞི་བ་དང་སྙིང་རྗེ། བྱམས་བརྩེ་སོགས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་དག་ནི་དེང་གི་འཛམ་གླིང་དང་འབྲེལ་བ་ཡོད་པ་མ་ཟད་ཧ་ཅང་གི་དགོས་མཁོ་ཆེ་བ་ཞིག་ཀྱང་ཡིན་ཞིང་། ལྷག་དོན་དུ་གནའ་རབས་ཀྱི་རིག་གཞུང་དེ་དང་དེང་གི་ཤེས་ཡོན་གཉིས་ཟུང་འབྲེལ་ཐོག་ནས་འགྲོ་བ་མིའི་བདེ་རྩར་ཕན་རླབས་བསྐྲུན་ཐུབ་པར་ངོས་ལ་ཡིད་ཆེས་ཡོད་ཅེས་གསུངས་འདུག་ཡང་མཐའ་མཇུག་ཏུ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བོད་མི་རྣམས་གནས་སྡོད་བྱེད་ཡུལ་རྒྱ་གར་ནི་ང་ཚོའི་ཆོས་ཕྱོགས་ཀྱི་སྐྱབས་བཅོལ་ཡུལ་ཙམ་མ་ཟད་རྒྱ་གར་ནི་འདས་པའི་མི་ལོ་62 རིང་ང་ཚོའི་ཁྱིམ་གཞིས་ལྟ་བུ་གྱུར་ཡོད་པས་ད་རེས་ཀྱི་གོ་སྐབས་འདིའི་བརྒྱུད་ནས་ངོས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་ཐུགས་སྨོན་དང་བཅས་བཀའ་སྩལ་འདུག་ཡང་གོང་ཞུས་གནས་ཚུལ་ཐད་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས། འདས་པའི་ལོ་ཟླའི་ནང་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྲིད་བློན་མོ་དི་རྣམ་གཉིས་དབར་གྱི་འབྲེལ་ལམ་སྐོར་ངོ་སྤྲོད་གནང་གསལ་ལ། མོ་དི་ཁོ་རང་ད་ལྟ་གུ་ཇུ་རཱཏ་གི་མངའ་སྡེའི་བློན་ཆེན་ཡིན་དུས་2010 ལ་མཇལ་ཡོད་རེད། བཀའ་མོལ་དེ་ཚོ་ཞེ་དྲག་འཕྲོད་པོ་བྱུང་ཡོད་རེད། དེ་ནས་སྲིད་བློན་མོ་དི་ཁོ་རང་སྲིད་བློན་དང་པོ་ཆགས་དུས་ནས་རྒྱལ་བ་རིན་པོ་ཆེ་མཇལ་གནང་ཡོད་རེད། དེའི་གཞུག་གུ་ཞལ་པར་ཐོག་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྐབས་ལ་སྲིད་བློན་མཆོག་གིས་རྒྱལ་བ་རིན་པོ་ཆེར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞལ་པར་དེ་འདྲ་ཕུལ། ད་ལོ་ཕུལ་བ་དེ་ཁོ་རང་གིས་འདུག་སེ་དམིགས་བསལ་གྱི་ཡོངས་གྲགས་འདུག་སེ་མཁྱེན་རྟོགས་ཆེད་དུ་ཕུལ་བ་ཡིན་ཞེས་བཀའ་གནང་སོང་ང་། ཡང་དེ་དང་ཕྱོགས་མཚུངས་སྲིད་བློན་ན་རེན་དྲ་མོ་དི་མཆོག་གི་འཁྲུངས་སྐར་ཉིན་དང་བསྟུན་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་མཚོན་ཆེད་དུ་བཞུགས་སྒར་རྡ་རམ་ས་ལར་བོད་ཁྱིམ་ཉིན་སློབ་ཏུ་བདེ་ལེགས་སྨན་ཁང་གཙོ་བོར་གྱུར་བའི་ཚོགས་སྡེ་ཁག་ཅིག་ནས་རིན་མེད་ཐོག་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དང་ནད་དུག་བརྟག་དཔྱད་དེ་བཞིན་ཁ་རས་བཅས་བོད་མི་དང་རྒྱ་གར་ཡུལ་མི་རྣམས་ལ། མཐུན་འགྱུར་གནང་ཞིང་བཞུགས་སྒར་བདེ་ལེགས་སྨན་ཁང་གི་འགན་འཛིན་ཟླ་བ་ཕུན་སྐྱིད་ལགས་ཀྱིས། བདེ་ལེགས་སྨན་ཁང་ནས་སྤྱི་ཟླ་3པའི་ཚེས་25 ནས་བཟུང་མང་ཚོགས་ལ་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་སྐྱོན་འགོ་བཙུགས་ཏེ་ད་བར་མི་གྲངས་62232 ལ་སྔོན་འགོག་སྨན་ཁབ་དང་པོ་དང་གཉིས་པ་གཉིས་བསྐྱོན་ཟིན་ཡོད་པ་དང་ད་རེས་ལས་གཞི་དེའི་ནང་མི་500 ཙམ་ལ་སྔོན་འགོག་སྨན་ཁབ་སྐྱོན་འཆར་ཡོད་པ་འགྲེལ་བརྗོད་གནང་། འདིའི་ནང་ནས་ང་ཚོ་མེག་ལོར་གན་ཇི་ལ་ང་ཚོ་ཁབ་རྒྱག་ཡ་ཐེངས་མ། 11 མེག་ལོར་གན་ཇིར་བརྒྱབ་ཤག་ཐེངས་མ་གསུམ་ཡོ་གླིང་ལྡི་ལི་ཐེངས་མ་བརྒྱད། དེ་བྱིངས་ཚང་མ་བདེ་ལེགས་སྨན་ཁང་བྱས་ཨ་ནི། དགའ་ལྡན་ཆོས་གླིང་བྱས་དགའ་ལྡན་ཟེར་ས་ཁ་ས་འཇམ་དབྱངས་ཆོས་གླིང་མ་གི་ཨ་ནི་དགོན་པ་ཡོད་པ་ཁ་ས་ཧི་མ་ལ་ཡ་རི་རྒྱུད་མ་གི་གཅིག་བརྒྱབ་པ་རེད། རྒྱུད་སྟོད་ལ་ཐེངས་མ་གཉིས་བརྒྱབ་པ་རེད། གཞན་ཚང་མ་བདེ་ལེགས་སྨན་ཁང་ལ། ཡང་སྐབས་དེར་སྐུ་མགྲོན་གཙོ་བོ། If there is any lack of vaccination, the administration will be providing it. ད་རེས་ཀྱི་ལས་གཞི་འདི་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། གལ་ཏེ་ལས་གཞི་འདི་དང་འབྲེལ་བའི་སྔོན་འགོག་གི་སྨན་ཁབ་མ་འདང་བ་ཡིན་ན། ཀང་ར་རྫོང་འཛིན་སྐྱོང་ནས་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུ་ཡིན་ཞེས་གསུངས་གནང་སོང་། We have till date vaccinated 11,60,000 people with the first dose. ཀང་ར་རྫོང་ཁུལ་དུ་ད་བར་མི་མང་116,000 ལ་ནད་དུག་སྔོན་འགོག་གི་སྨན་ཁབ་དང་པོ་དེ་བསྐྱོན་ཟིན་ཡོད་པ་དང་ད་དུང་ཡིན་ནའི་དེ་གའི་རྫོང་ཁུལ་དུ་ཉིན་རེ་བཞིན་མི་གྲངས་40 ནས་50 བར་ནད་དུག་འགོས་པའི་གནས་ཚུལ་ཡོང་གི་འདུག་དེར་བརྟེན་ནད་ཡམས་སྔོན་འགོག་ཐད་ཚོགས་སྡེ་ཁག་ནས་མུ་མཐུད་ནས་འདི་ལྟ་བུའི་ལས་གཞི་སྤེལ་བར་རྗེས་སུ་ཡི་རང་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། གཞན་ཡང་རྒྱ་གར་ནང་འདི་ཚེས་16 བར་ བཙན་བྱོལ་བོད་མི་33600ལྷག་ལ་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དང་པོ་དང་གཉིས་པ་གཉིས་བསྐྱོན་ཟིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་19ལས་དོན་ཚོགས་ཆུང་ནས་འགྲེལ་བརྗོད་གནང་ཡོད་པ་དང་། མི་འབོར་ཆ་ནས་རྒྱ་གར་ནང་བོད་མི་92.14%ལ་སྔོན་འགོག་སྨན་ཁབ་བསྐྱོན་ཟིན་ཡོད་པ་དང་། དེ་བཞིན་བལ་ཡུལ་ནང་དུ་བཙན་བྱོལ་བོད་མི་3191ལ་སྨན་ཁབ་དང་པོ་དང་གཉིས་པ་གཉིས་བསྐྱོན་ཟིན་ཡོད་པ་དང་། མི་འབོར་ཆ་ནས་བལ་ཡུལ་བོད་མི་45%ཙམ་ལ་ནད་དུག་སྔོན་འགོག་གི་སྨན་ཁབ་བསྐྱོན་ཟིན་ཡོད་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་དང་ལྷན་དུ་བོད་ཀྱི་ཁོར་ཡུག་གི་གནས་སྟངས་སྐོར་ལ་བགྲོ་གླེང་གནང་འདུག། ཟླ་བ་འདིའི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་དང་ལྷན་དུ་དྲ་ལམ་བརྒྱུད་ནས་བོད་མཐོ་སྒང་གི་ཁོར་ཡུག་དེ་གལ་ཆེན་ཡིན་པ་ངོས་འཛིན་གནང་དགོས་པ་དང་། བོད་མཐོ་སྒང་གི་ཁོར་ཡུག་གལ་གནད་ཐད་ལ་འཛམ་གླིང་གི་ཚན་རིག་པ་ཚོས་མཉམ་རུབ་ཀྱིས་ཉམས་ཞིབ་དགོས་པ། རྒྱ་ནག་གཞུང་གི་གྲོང་ཁྱེར་འཛུགས་སྐྲུན་དང་ཡུལ་སྐོར་སྤྲོ་འཆམ་གྱི་མིང་ཐོག་ནས་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་འགྲོ་བཞིན་པ་དེ་དག་མཚམས་འཇོག་བྱེད་དགོས་པ་སོགས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་འབོད་སྐུལ་དོན་ཚན་ལྔ་གི་ཐོག་ལ་བགྲོ་གླེང་གནང་ཡོད་པ། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་དང་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ཏུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་གཙོ་བོ་ལྔ་མཉམ་ཞུགས་བྱས་ཡོད་པ་དང་། ཚོགས་མི་དེ་དག་གི་ངོས་ནས་བོད་ཀྱི་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་འབོད་སྐུལ་དེ་དག་ལ་ཐུགས་ཁུར་དང་གཟིགས་ཞིབ་གནང་རྒྱུ་ཡིན་པ་བརྗོད་འདུག་པ་མ་ཟད། མ་འོངས་པར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་གྲོས་ཚོགས་ནང་བོད་ཀྱི་ཁོར་ཡུག་ཐོག་ལ་དྲི་བ་དང་གོ་བསྡུར་གནང་ཕྱོགས་ཐད་ལ། ད་ཡོད་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་དེ་དག་གི་ནུས་ཤུགས་ལ་རག་ལས་ཡོད་པས། ཁོང་རྣམས་དང་ལྷན་དུ་བགྲོ་གླེང་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་སོང་། ཡང་དེ་རིང་ཚེས་21ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་རྒྱ་ནག་ནང་གི་ཁོར་ཡུག་གནས་བབ་སྤྱི་དང་། ལྷག་པར་དུ་བོད་ནང་དུ་རྩྭ་སའི་འཛིན་སྐྱོང་དང་རང་བྱུང་སྐྱེ་ཁམས། ཆུ་རགས་གསར་སྐྲུན་སོགས་ཀྱིས་ཁོར་ཡུག་ལ་གནོད་སྐྱོན་ཐེབས་བཞིན་པར་གདོང་ལེན་གནང་ཕྱོགས་ཐད་ལ་ཉམས་ཞིབ་ཚོགས་འདུ་ཞིག་ཚོགས་ཡོད་པ་རེད། གཞི་རྩའི་ཆ་ནས་ཨ་རིའི་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་ད་བར་རྒྱབ་སྐྱོར་གནང་མུས་ཡིན་ཞིང་། དེ་སྔོན་2020ཐམ་པ་ལོར་གཏན་འབེབས་གནང་བའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་དོན་ཚན་དྲུག་པ་སྟེ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་ཁབ་གཞན་དང་མཉམ་དུ་བོད་ཀྱི་ཁོར་ཡུག་དང་རང་བྱུང་སྐྱེ་དངོས་སོགས་ལ་སྲུང་སྐྱོབ་ཀྱི་ལས་དོན་སྤེལ་རྒྱུ་ཡིན་པ་གསལ་བོ་བཀོད་ཡོད་པ་རེད། འདས་པའི་མི་ལོ་10ཙམ་གྱི་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་བོད་ཀྱི་སློབ་གྲྭ་ཁག་གི་ནང་སློབ་ཕྲུག་གི་གྲངས་འབོར་50ཐམ་པ་ཉུང་དུ་སོང་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྒྱ་གར་རྡ་རམ་ས་ལར་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་དབུས་ཤེས་རིག་ལྷན་ཁང་ནས་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ལྷག་མ་རྣམས་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱེད་རྒྱུའི་ཐག་གཅོད་དངོས་སུ་གནང་བ་བཞིན། ཉེ་ལམ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་གཏན་འཇགས་སློབ་གྲྭ་ཁག་དྲུག་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་གཟིགས་ཞིབ་གནང་སྐབས། ཌལ་ཧོ་སི་གཏན་སློབ་ནང་ད་ཆ་སློབ་ཕྲུག་22ཡོད་པའི་ཁོངས་ནས་བོད་ཕྲུག་གཅིག་ཀྱང་མེད་པ་དང་། ཧ་བ་པུར་གཏན་སློབ་ཏུ་སློབ་ཕྲུག་471ཡོད་པའི་ཁོངས་ནས་བོད་ཕྲུག་60ལས་མེད་ཅིང་། དེ་བཞིན་མ་སུ་རི་གཏན་སློབ་ནང་སློབ་ཕྲུག་495ཡོད་པ་ལས་བོད་ཕྲུག་28ལས་མེད་པ་སོགས། ད་ལྟའི་ཆར་སློབ་གྲྭ་ཁག་དེ་དག་གི་ནང་ཆ་སྙོམས་བོད་ཕྲུག་10%དང་རྒྱ་གར་སློབ་ཕྲུག་གི་90%ཆགས་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཕྱོགས་གཞན་ཞིག་ནས་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་ད་ཡོད་རྒྱ་གར་སློབ་ཕྲུག་རྣམས་ལ་བོད་མིའི་སྒྲིག་འཛུགས་ནས་ལྟ་སྐྱོང་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་ནས་གསུངས་ཡོད་པ་དང་། སློབ་གྲྭ་དེ་དག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་པ་ཡིན་ན། འབྲེལ་ཡོད་རྒྱ་གར་དགེ་རྒན་དང་ལས་བྱེད་ཚོར་རྒྱ་གར་དབུས་གཞུང་ནས་གདམ་ག་ཁག་ཅིག་སྤྲད་ཡོད་པ། So we had been given five options where the སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་གནང་བའི་རྗེས། དགེ་རྒན་དང་ལས་བྱེད་དེ་དག་རྒྱ་གར་གཞུང་གི་ཁྱབ་ཁོངས་སུ་ཡོད་པའི་སློབ་གྲྭ། ཀེན་དྲི་ཡ་བི་དྱ་ལ་ཡ་སློབ་གྲྭ། ནཱ་ཝོ་དི་ཡ་བི་དྱ་ལ་ཡ་སློབ་གྲྭ། དེ་བཞིན་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་མཐུན་ཚོགས། NCERT་དང་། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས། CBSE་བཅས་ཀྱི་ནང་འཛུལ་ཞུགས་བྱེད་རྒྱུའི་གདམ་ག་སྤྲད་ཡོད་པ་འགྲེལ་བརྗོད་གནང་སོང་། ཀ་བློན་སྦུག་གི་གཏན་སློབ་ཀྱི་གཞི་རིམ་འོག་མའི་ནང་མི་ལོ་19རིང་སློབ་ཁྲིད་གནང་མྱོང་མཁན་མིང་འབོད་གནང་འདོད་མེད་པའི་དགེ་རྒན་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། और हमें गवर्नमेंट जहाँ भी जो भी काम करने के लिए बोलेगी, जहाँ भेजेगी, हम वहाँ करेंगे। ये भी मेरा ट्रांसफ़र है। རྒྱ་གར་གཞུང་ཕྱོགས་ནས་ཐག་གཅོད་གང་གནང་པ་དེར་ངོས་ལེན་ཞུ་རྒྱུ་ཡིན་ལ། ངོས་དེ་སྔ་ས་ཁུལ་གཞན་ཞིག་ནས་འདིར་བཏང་གནང་སོང་། མ་འོངས་པར་ས་གནས་ག་པར་བཏང་བ་ཡིན་ན་ཡང་མུ་མཐུད་ལས་ཀ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་དེ་དང་ཕྱོགས་མཚུངས། हम लोगों के लिए थोड़ा बहुत प्रॉब्लम आएगा, लेकिन वो तो चला जाएगा। लेकिन मेन जो ये है। སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱས་པ་དེར་ང་ཚོར་འཕྲལ་སེལ་གྱི་དཀའ་ངལ་རེ་འཕྲད་སྲིད་པ་ཞིག་རེད། འོན་ཀྱང་སློབ་གྲྭ་རྩིས་ལེན་པ་དེ་ཡིས་བོད་ཕྲུག་ཚོར་ཕན་ཐོགས་ཡོང་ངེས་ཡིན་ཞེས་འགྲེལ་བརྗོད་གནང་སོང་། དེ་སྔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་བློན་ནེ་རུ་གཉིས་ནས་རྒྱ་གར་ནང་བོད་པའི་སློབ་གྲྭ་ཟུར་འཛུགས་གནང་དགོས་པའི་ཐུགས་རེ་བསྐྱངས་པ་བཞིན། ཐོག་མར་1960ལོར་མ་སུ་རི་གཏན་སློབ་འགོ་འཛུགས་ཀྱིས། སྐབས་དེ་དུས་སློབ་གྲྭ་དེའི་ནང་བོད་ཕྲུག་50ཡོད་འདུག་པ་དང་། རིམ་པས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་དེ་དག་གསར་འཛུགས་གནང་ཡོད་པ་རེད། སྤྱིར་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་རྒྱུའི་ལས་འཆར་འདི་ནི། དེ་སྔོན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེའི་སྐབས་སུ་ཐོག་མར་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་ སློབ་གྲྭ་དེ་དག་གཙོ་བོ་བོད་མི་རང་གིས་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་བོད་ཕྲུག་ཚོའི་ཤེས་ཡོན་གོང་འཕེལ་གཏོང་རྒྱུའི་དམིགས་ཡུལ་བཟུང་སྟེ་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་བྱ་རྒྱུ་ཡིན་པ་རྒྱ་གར་གཞུང་ལ་དེ་སྔར་རེ་སྐུལ་ཞུས་པ་ཞིག་ཡིན་འདུག། དེ་དང་ཕྱོགས་མཚུངས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ཚུད་པའི་མ་སུ་རི་བོད་ཁྱིམ་དང་བོད་ཕྲུག་ཁྱིམ་སྡེ་སོགས་སློབ་གྲྭ་ཁག་ནང་ལོ་རེ་བཞིན་བོད་ཕྲུག་1000་ཙམ་ཉུང་དུ་འགྲོ་བཞིན་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་ཡོད་ལ། 2012་ནས་2021་བར་འདས་པའི་མི་ལོ་དགུ་ཡི་ནང་བོད་པའི་སློབ་གྲྭ་ཁག་ནང་བོད་ཕྲུག་1000་ཙམ་ཉུང་དུ་སོང་ཡོད་པ་དེ་བརྒྱ་ཆར་བཀོད་པ་ཡིན་ན་བོད་ཕྲུག་50%་ལྷག་ཉུང་དུ་སོང་འདུག། ད་འདི་གི་རྒྱུ་དང་རྐྱེན་དེ་སྣ་ཚོགས་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག། གཅིག་དེ་ད་བོད་མི་ཁག་ཅིག་ཕྱི་རྒྱལ་ཁག་ལ་ཡང་གཞིས་སྤོ་བྱས་དེ་གི་རྒྱུ་མཚན་ཐོག་ནས་ཡོང་སྲིད་ཀྱི་རེད། གཞན་པ་གཅིག་དེ་ད་བོད་ནས་ཚུར་སློབ་ཕྲུག་ཡོང་མཁན་དེ་ཞེ་དྲག་ཉུང་རུ་ཕྱིན་བསྡད་ཡོད་རེད། རྒྱུ་མཚན་གསུམ་པ་དེ་གཞིས་ཆགས་ཁག་ནང་ལ་ཡང་ད་གཞོན་སྐྱེས་ཚོ་འཚོ་རྟེན་གྱི་དཀའ་ངལ་ཡོད་པའི་ཆ་ནས་ད་དེང་དུས་ཀྱི་སློབ་སྦྱོང་ཡོད་པའི་སོང་ཙང་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་དེ་ཚོའི་ནང་ལོགས་ལ་ཡང་ལས་ཀ་བྱ་འགྲོ་ཡ་དེ་འདྲ་བྱས། ཨ་ནི་ད་དོན་ཚན་བཞི་པ་དེ་ཕྲུ་གུ་སྐྱེ་ཚད་རང་ཉུང་རུ་འགྲོ་ཡ་དེ་འདྲའི་ཡོང་གི་འདུག། དེ་ཡིན་དུས་ཡང་ཁ་ཐོར་མི་མང་ཚོ་བོད་པའི་སློབ་གྲྭར་བཏང་གི་མེད་པའི་གནས་སྟངས་ད་གང་ལྟར་དོན་ཚན་རྒྱུ་མཚན་འདྲ་བོ་ཚོ་ལྔ་ཙམ་འདྲ་བོ་ཆགས་ཀྱི་འདུག། བོད་མིའི་སྒྲིག་འཛུགས་ནི་དེ་སྔོན་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་55་རྩིས་ལེན་ཟིན་ཡོད་པ་དང་། ད་རེས་ལྷག་མ་སློབ་གྲྭ་ཆེ་ཁག་དྲུག་རྩིས་ལེན་གནང་གི་ཡོད་པ་བཅས་སྔ་ཕྱི་བསྡོམས་པས་སློབ་གྲྭ་ཁག་61་རྩིས་ལེན་གནང་གི་ཡོད་པ་རེད། ད་རེས་བོད་སློབ་འཛིན་ཚོགས་ནས་རྩིས་སྤྲོད་གནང་གཏན་འཁེལ་བའི་སློབ་གྲྭ་ལྷག་མ་དྲུག་ནི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སམ་བྷོ་ཊའི་ཁོངས་སུ་རྩིས་ལེན་གནང་རྒྱུ་ཡིན་འདུག་ཅིང་། བོད་མིའི་གཞིས་སྒར་ཆེ་ཤོས་ཤིག་སྟེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་ཆགས་པའི་སམ་བྷོ་ཊ་སློབ་གྲྭའི་ལྟ་བུ་ནང་འདས་པའི་ལོ་ལྔའི་ནང་སློབ་མའི་གྲངས་ཚད་ལ་དེ་ཙམ་གྱི་འགྱུར་བ་ཕྱིན་མེད་པ། ད་ལྟ་སྦེལ་ཀོབ་པའི་གཞིས་ཆགས་ཁོ་རང་ཆེན་པོ་ཞེ་པོ་ཅིག་རེད་བ། འདི་གི་དབང་གིས་ད་འོག་ནས་ཡར་འཛུལ་ཞུགས་བྱས་བྱས་རེད་བ། འདི་ནང་འདི་བྱུང་ས་འགྲོ་དེ་སྦེལ་ཀོབ་པའི་ཁོ་རང་ནས་བྱུང་གི་ཡོད་པ་བྱས། ད་ནང་བཞིན་གྱི་འཛིན་གྲྭ་11་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་དེ་གས་དེ་ད་སྦེལ་ཀོབ་པའི་ཁོ་རང་བྱས། ད་ནང་བཞིན་གྱི་ཧུན་སུར་བྱས་ཀོ་ལི་གྷལ་རེད་བ། གཞིས་ཆགས་འདི་ནས་ཡོང་གི་ཡོད་དབང་གིས་ཨ་ནི་གྲངས་འབོར་དེ་འདུག་སེ་རང་འཇགས་འགྲོ་ཅིག་འགྱུར་བ་ཞུ་མེད་པའི་གི་རྣམ་པ་འགྲོ་ཅིག་བསྡད་དེ་ཡོད་རེད་ཅེས་ཞུ་ཡིན། རིང་མིན་སམ་བྷོ་ཊ་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་འབྲེལ་ཡོད་འགན་འཛིན་རྣམ་པ་དང་ལྷན་དུ་འབྱུང་འགྱུར་སློབ་གྲྭ་ཟླ་སྒྲིལ་གཏོང་ཕྱོགས་དང་འབྲེལ་བའི་སྐོར་གྲོས་བསྡུར་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་གིས་གསུངས་ཤིང་། དེ་སྔོན་ཁོང་རྒྱ་གར་རྒྱལ་ས་ལྡི་ལིར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་སྐབས། རྒྱ་གར་གཞུང་གི་ངོས་ནས་མ་འོངས་པར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་མཐུན་སྦྱོར་རོགས་རམ་དང་འགྲོ་གྲོན་གཏོང་ཕྱོགས་སོགས་ཀྱི་ཐད་དགོངས་པ་རྒྱ་ཆེ་བཞེས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ནག་ཆུ་གྲོང་ཁྱེར་གྱི་སོག་རྫོང་རི་སྤུང་བཙུན་དགོན་དུ་མི་རིགས་མཐུན་སྒྲིལ་ཟེར་བར་ཤུགས་སྣོན་རྒྱག་དགོས་པ་སོགས་ཆབ་སྲིད་ཀྱི་ལས་འགུལ་སྤེལ་བཞིན་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བསོད་ནམས་ལྷ་མོ་ལགས་ཀྱིས་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཟླ་9་པའི་ཚེས་14་ཉིན་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཀྲུང་གོའི་བོད་ལྗོངས་དྲ་བ་ཟེར་བའི་ཐོག་གནས་ཚུལ་སྤེལ་བར་ལྟར་ན། ཉེ་ཆར་བོད་ལྗོངས་ནག་ཆུ་གྲོང་ཁྱེར་སོག་རྫོང་རི་སྤུང་བཙུན་དགོན་དུ་ས་གནས་རྒྱ་ནག་གཞུང་གི་ལས་བྱེད་ཡོངས་ནས། མི་རིགས་མཐུན་སྒྲིལ་ཡར་ཐོན་གྱི་འཇོན་ཚུལ་ལག་ལེན་བྱེད་དགོས་ཟེར་བ་ཞིག་སྤེལ་ནས་བཙུན་མ་རྣམས་ནས་མི་རིགས་མཐུན་སྒྲིལ་ཡར་ཐོན་གཏོད་པའི་ལས་དོན་གྱི་ནང་ཧུར་ཐག་ཞུགས་དགོས་པ་དང་། བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་གསར་གཏོད་སྲོལ་ཡིག་ཟེར་བ་ལག་བསྟར་དོན་འཁྱོལ་ནན་ཏན་བྱས་ཏེ། ཏང་གི་བཀའ་དྲིན་ཚོར་བ་དང་ཏང་གི་བཀའ་ལ་ཉན་པ་དེ་སྤྱི་ཚོགས་བརྟན་ལྷིང་སྲུང་བྱ་དང་མི་རིགས་མཐུན་སྒྲིལ་སྲུང་བྱ་གྱི་བྱ་སྤྱོད་དངོས་ཀྱི་ཁྲོད་དོན་འཁྱོལ་བྱེད་དགོས་པ་སོགས་ཀྱི་ཆབ་སྲིད་སློབ་གསོ་སྤྲད་ཡོད་པ་རེད། ཡིན་ནའང་འདིའི་ཐད་ཕ་ཡུལ་སོག་རྫོང་ནས་ཡིན་ཞིང་ད་ལྟ་ཨ་རིར་གནས་ཡོད་བོད་རང་བཙན་ལས་འགུལ་བ་དོན་གྲུབ་ལྷ་དར་ལགས་ཀྱིས། ད་ཁོ་རང་ཚོ་གི་དེ་རིང་དེའི་གནས་ཚུལ་སྤེལ་རྒྱུ་དེའི་ནང་ལོགས་ལ་དེ་རིང་གི་བྱེད་སྒོ་དེའི་ནང་ལོགས་ནས་མི་རིགས་ཀྱི་གཞི་རྩའི་ཤེས་བྱ་ཨ་ནི་སློབ་སྦྱོང་ཐོབ་ཡོད་པའི་གི་སྐོར་ལ་གནས་ཚུལ་སྤེལ་བཞག་ད་དེ་ཚོ་ཡོངས་སུ་སྐྱག་རྫུན་ཆགས་བསྡད་ཀྱི་ཡོད་རེད། མི་རིགས་ཀྱི་གཞི་རྩ་གི་ཤེས་བྱ་དེ་ཕ་སྐད་མ་ཡིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ད་ལྟའི་ཆ་ལ་ཕ་སྐད་མ་ཡིག་སྦྱོང་བ་གི་གནས་སྟངས་དང་རང་མེད་བསྡད་པ། ད་སྔར་སློབ་གྲྭ་ཁག་ལ་གཅིག་བོད་སྐད་བོད་ཡིག་གི་སློབ་ཚན་ཡོད་བསྡད་རྒྱུ་དེ་ཚོ་རྒྱ་སྐད་རྒྱ་ཡིག་ལ་བསྒྱུར་ཡག་གི་ད་གནས་སྟངས། ཨ་ནི་བོད་པའི་སྒེར་གཉེར་སློབ་གྲྭ་ཁག་རེ་རེ་བཞིན་དུ་སྒོ་བརྒྱབ་འགྲོ་ཡག་གི་གནས་སྟངས། ད་དགོན་པ་གི་གྲྭ་བཙུན་ཚད་བཀག་བཟོ་ཡག་ད་གནས་སྟངས་དེ་ཚོ་ནི་བོད་ནང་ལོགས་ལ་མི་རིགས་ཀྱི་གཞི་རྩའི་ཤེས་བྱ་དང་མི་རིགས་ཀྱི་རིག་གནས་ད་ཡོངས་སུ་རྩ་མེད་གཏོང་ཡག་གི་གནས་སྟངས་དེ་འདྲ་ཅིག་གི་སྐབས་ལ་མི་རིགས་ཀྱི་གཞི་རྩའི་ཤེས་བྱ་ད་སློབ་སྦྱོང་སྤྲད་ཡོད་རེད་ལབ་དེ་ཚོ་སྐྱག་རྫུན་ཆགས་བསྡད་ཀྱི་ཡོད་རེད། གནད་དོན་དབྱེ་ཞིབ་པ་རྣམས་ཀྱིས་འདི་ལྟར་རྒྱ་ནག་གཞུང་གིས་ག་ཚོད་ཀྱིས་གུང་ཁྲན་ཏང་ལ་དགའ་ཞེན་དགོས་པའི་སློབ་གསོ་སྤེལ་བ་དེ་ཚོད་ཀྱིས་བོད་མི་རྣམས་ཀྱིས་དགའ་ཞེན་བྱེད་ཀྱི་མེད་པ་མཚོན་གྱི་ཡོད་པ་རེད་ཅེས་དཔྱད་བརྗོད་གནང་གི་ཡོད་ཅིང་། གོང་ཞུས་རྒྱ་ནག་གཞུང་གི་ཆབ་སྲིད་སློབ་གསོ་སྤེལ་ཡུལ་གྱི་བོད་ལྗོངས་ནག་ཆུ་གྲོང་ཁྱེར་སོག་རྫོང་ནི་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་ཡུལ་གྱི་ས་ཁུལ་ཞིག་ཡིན་པ། ཕ་ཡུལ་སོག་རྫོང་ནས་ཡིན་པའི་བོད་རང་བཙན་ལས་འགུལ་བ་དོན་གྲུབ་ལྷ་དར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོ་ཝིཌ་19འམ་ཏོག་དབྱིབས་ནད་ཡམས་ཀྱིས་འཛམ་གླིང་ཡོངས་སུ་མི་གྲངས་ས་ཡ་4་དང་འབུམ་7་ལྷག་འདས་གྲོངས་སུ་གྱུར་ཡོད་འདུག། ཨ་མེ་རི་ཀའི་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོའི་སྨན་གྱི་སྡེ་ཚན་གྱི་ཞིབ་འཇུག་གྲངས་ཐོ་ལྟར་ན། སྤྱི་ལོ་2019་ལོའི་ཕྱི་ཟླ་12་པའི་ནང་ནས་ ཏོག་དབྱིབས་ནད་ཡམས་ཐོག་མར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པ་ནས་བཟུང་། འཛམ་གླིང་ཁྱོན་ཡོངས་སུ་ནད་ཡམས་དེ་ཁྱབ་གདལ་ཕྱིན་ནས། ད་ལོ་ཕྱི་ཟླ་9་པའི་ཚེས་20་བར་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་228་ལྷག་ལ་ཏོག་དབྱིབས་གསར་བའི་ནད་ཡམས་འགོས་ཡོད་པ་དང་། དེའི་ཁྲོད་ནས་མི་གྲངས་ས་ཡ་4་དང་འབུམ་7་ལྷག་འདས་གྲོངས་སུ་གྱུར་ཡོད་འདུག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ཡང་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པའི་གྲངས་འབོར་ཉུང་དུ་ཕྱིན་ཡོད་ན་ཡང་། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ནད་དུག་ཕོག་པའི་བོད་མི་ཇེ་མང་སུ་འགྲོ་བཞིན་ཡོད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེང་སྐབས་རྒྱ་གར་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད། ཀོ་བིཌ་19་ཏོག་དབྱིབས་ནད་གཞི་ཕོག་མཁན་ཇེ་ཉུང་དུ་ཕྱིན་ཡོད་པ་ལྟར། ད་ལྟའི་ཆར་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་མིའི་ཏོག་དབྱིབས་ནད་པའི་གྲངས་20་ཡོད་པ་རེད་འདུག་ལ། གཞིས་ཁོངས་འདིའི་ནང་དེ་སྔོན་བོད་མིའི་ཏོག་དབྱིབས་ནད་གཞི་ཕོག་མཁན་རྣམས་ལ་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གཉིས་པ་དེ་རྒྱག་རྒྱུ་ཆ་རྐྱེན་མ་ཚང་བའི་དཀའ་ངལ་གྱིས་ལྷག་ཡོད་པ་ལས། དེ་བཞིན་བོད་མི་ཡོངས་ལ་སྔོན་འགོག་གི་སྨན་ཁབ་ཐུན་གཉིས་ཀ་བརྒྱབ་ཟིན་ཡོད་པ། སྨན་པ་བཀྲ་ཤིས་བཟང་པོ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་བ་མ་ཟད། ཁོང་གིས་མུ་མཐུད་གསུང་ཡ་ལ། རིང་མིན་རྒྱ་གར་གྱི་དུས་ཆེན་ཁག་སླེབས་ཀྱི་ཡོད་དུས། བོད་མི་ཚོས་ནད་ཡམས་སྔོན་འགོག་གི་ཐབས་ལམ་བསྟེན་དགོས་པའི་སྐུལ་མ་གནང་གི་འདུག། ད་ལྟ་རྒྱ་གར་གྱི་ད་ལྟ་དེ་མངའ་སྡེ་མང་ཆེ་ལ་ད་ལྟ་དེ་རྒྱ་གར་གྱི་དུས་ཆེན་དེ་ཚོ་སྲུང་བརྩི་མ་ཞུ་བས་དང་། ཨ་ནི་སྲུང་བརྩི་ཞུ་བ་ཡིན་ན་ཡང་དེ་ལ་དེ་ཁོ་རང་ཚོ་གི་སྒྲིག་གཞི་དེ་འདྲ་བཟོས་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ད་དེ་ཡོད་དུས་སོ་སོ་བོད་པ་གཅིག་ཡིན་དུས་ག་ལ་སོ་སོ་ངོས་ནས་ག་རེ་བྱེད་དགོས་རེད་ལབ་ན། ད་ནི་ཚོང་རྒྱག་མཁན་དང་ད་ལྟ་རྒྱ་གར་གྱི་མངའ་སྡེ་འདྲ་མི་འདྲ་ནང་ཡོད་རྒྱུ་གི་མི་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་ངོས་ནས་དང་པོ་དེ་སྔོན་འགོག་གི་ཁབ་གཉིས་ཀ་རྒྱག་ཡ་དེ་གལ་ཆེན་པོ་རེད། ཁབ་གཉིས་ཀ་རྒྱག་ཚར་བ་ཡིན་ནའི་སོ་སོ་ངོས་ནས་ཁ་རས་ཡག་པོ་གྱོན་ཡ་བྱས། དེ་ནང་བཞིན་གྱི་ལག་པ་གཙང་མ་འཁྲུ་ཡ་ཡོད་རེད་བ། དེ་ནང་བཞིན་གྱི་མི་ངོ་མ་ཤེས་མཁན་རྩ་ལ་མཉམ་དུ་འགྲོ་ཡ་ཡིན་ན་ཁ་རས་དེ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ར། འདི་བྱས་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་ནམ་དུས་ལ་འཛོམས་ཡ་ཡིན་ནའི་སོ་སོ་ངོས་ནས་སྔོན་འགོག་ཁབ་རྒྱག་ཚར་རྒྱུ་ཅིག་ཚོ་ལ་ཨ་ནི་འདི་མཉམ་དུ་བསྡད་དང་འཛེ་ཡོད་རེད་བ། ནད་དེ་ངོས་ནས་སོ་སོ་ངོས་ནས་སྤྱོད་ལམ་དེ་མུ་མཐུད་ནས་གནང་ཡ་དེ་གལ་ཆེན་པོ་རེད་ལབ་ཞུ་ཡ་ཡིན། ཡང་ཉེ་སྔོན་ཧོན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་ནང་བོད་མིའི་ཏོག་དབྱིབས་ནད་པའི་གྲངས་100་ལྷག་ཡོད་པ་ལས། རིམ་པས་དྲག་སྐྱེད་བྱུང་སྟེ་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པའི་གྲངས་10་མ་གཏོགས་མེད་པ་རེད་འདུག། དེ་དང་མཉམ་དུ་ལ་སྔོན་ཁབ་ཀྱི་སྐོར་ལ་ཞུས་པ་བྱས་ན། ས་གནས་ཀྱི་དགེ་འདུན་པ་དང་མི་མང་ལོ་ན་18་ཡན་ཆད་ཚོ་ལ་ཁབ་གཉིས་ཀ་བརྒྱབ་ཟིན་པ་ཡིན། ད་ལྟ་རྒྱབ་རྒྱུ་བསྡད་པ་དེ་ཉེ་ཆར་ཏོག་དབྱིབས་ནད་ཡམས་ཕོག་མཁན་ཚོ་ལ་རྒྱབ་རྒྱུ་བསྡད་ཡོད་པ་ཡིན། དེ་མིན་ཆ་ཚང་བརྒྱབ་ཚར་བ་ཡིན་ཞུ་ཡ་ཡིན། དེ་བཞིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པའི་གྲངས་གཉིས་མ་གཏོགས་མེད་ཅིང་། དེ་སྔོན་བོད་མི་100་ལྷག་ཙམ་ཞིག་ལ་ཏོག་དབྱིབས་ནད་གཞི་ཕོག་པའི་རྐྱེན་གྱིས་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གཉིས་པ་དེ་རྒྱག་མ་ཐུབ་པར་ལྷག་པ་ལས། གཞན་བོད་མི་མང་ཆེ་བ་སྔོན་འགོག་གི་སྨན་ཁབ་ཐུན་གཉིས་ཀ་བརྒྱབ་ཟིན་ཡོད་པ་རེད་འདུག་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པ་གཅིག་མ་གཏོགས་མེད་པ་དང་། གཞིས་ཁོངས་དེའི་ནང་གི་བོད་མི་སྐྱ་སེར་ཕལ་ཆེ་བ་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གཉིས་ཀ་བརྒྱབ་ཟིན་ཡོད་ཀྱང་། འདི་ཚེས་20་དང་21་ཉིན་གཉིས་རིང་བོད་མི་སྐྱ་སེར་800་ཡས་མས་ཙམ་ཞིག་ལ་སྔོན་འགོག་གི་སྨན་ཁབ་ཐུན་གཉིས་པ་དེ་བརྒྱབ་གནང་གི་ཡོད་པ་རེད་འདུག། གཞི་རྩའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་མཚོན་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་དུ་ཏོག་དབྱིབས་ནད་པའི་གྲངས་འབོར་ཉུང་དུ་ཕྱིན་ཡོད་ན་ཡང་། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ཏོག་དབྱིབས་ནད་པ་མེད་པ་མིན་དུས། བོད་མི་ཚོས་ནད་ཡམས་སྔོན་འགོག་གི་སྨན་ཁབ་རྒྱག་རྒྱུ་དང་། མི་མང་འདུ་འཛོམས་བྱ་རྒྱུར་འཛེམ་ཟོན་དགོས་པ་སོགས་ནད་ཡམས་སྔོན་འགོག་གི་བྱ་རིམ་ཁག་ལ་མུ་མཐུད་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་གི་འདུག། ཡང་གནས་ཚུལ་གཞན་ཞིག་ལ། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་མིའི་གནས་ཡུལ་ས་གནས་གཙོ་གྲས་ཁག་སྟེ་གངས་སྐྱིད་དང་མེག་ལོ་གྷན་ཇི། ནོར་བུ་གླིང་ཁ་བཅས་ཀྱི་ནང་ཀོ་བིཌ་19་ཏོག་དབྱིབས་རིམས་ནད་ཕོག་མཁན་བོད་མི་ཇེ་མང་དུ་འགྲོ་བཞིན་པ་མ་ཟད། འདི་ཚེས་17་ཉིན་བོད་མིའི་ཏོག་དབྱིབས་ནད་པའི་གྲངས་19་ཐོན་པའི་ཁྲོད། 10་བོད་མིའི་སྒྲིག་འཛུགས་ཆགས་ཡུལ་གངས་སྐྱིད་ནས་ཡིན་འདུག་པ་དང་། གངས་སྐྱིད་ཁུལ་དུ་ནད་དུག་ཁྱབ་གདལ་འགྲོ་བཞིན་པའི་དབང་གིས། ལས་བྱེད་50་རེས་མོས་ཀྱིས་ལས་བྱ་ཞུ་རྒྱུ་ཡིན་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། རྒྱ་བལ་འབྲུག་གསུམ་གྱི་ནང་ད་བར་བོད་མིའི་ཏོག་དབྱིབས་ནད་པའི་གྲངས་6352་བྱུང་བའི་ཁྲོད། དྲག་སྐྱེད་བྱུང་བ་6109་དང་། ད་ལྟ་ནད་མནར་གྱིས་གསོ་བཅོས་གནང་བཞིན་པ་93་དང་། འདས་གྲོངས་ཕྱིན་པ་150་བྱུང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ཟླ་9་པའི་ཚེས་5་ཉིན་གསར་འགོད་པ་གྲགས་ཅན་དང་རྒྱ་ནག་གི་གནད་དོན་ཐད་ལ་ཆེད་མཁས་པ་ཇེ་ནེ་ཐན་མར་སི་ཀི་ལགས་འདས་གྲོངས་སུ་གྱུར་འདུག། ཁོང་ནི་དྲང་བདེན་དང་ཚད་མཐུན་གྱི་ལྟ་གྲུབ་ལ་རྒྱབ་སྐྱོར་གནང་མཁན། རང་ཚུགས་བརྟན་པོ་ཡོད་མཁན་གྱི་མི་སྣ་ཞིག་ཡིན་པ། ཁོང་དང་གྲོགས་འདྲིས་ཆེ་བའི་ཆེད་མཁས་པ་མང་བས་འགྲེལ་བརྗོད་གནང་གི་ཡོད་པ་རེད། ཇེ་ནེ་ཐན་མར་སི་ཀི་ལགས་ཀྱིས་བོད་ཀྱི་གནད་དོན་ཐད་ལ་རྒྱལ་སྤྱིའི་ནང་དོ་སྣང་སླེབས་པར་རམ་འདེགས་ཆེན་པོ་གནང་ཡོད་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཐག་ཉེ་བའི་མི་སྣ་ཞིག་ཡིན་པ་རེད། ཁོང་གི་སྐུ་ཚེའི་ལོ་རྒྱུས་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་བྱས་པ་ཞིག་ལ་གསན་གཟིགས་གནང་རོགས། British journalist Jonathan Maskey. དགུང་ལོ་88ཐོག་སྐུ་ཚེའི་འཕེན་པ་རྫོགས་པའི་ཨ་མི་རི་ཀའི་གསར་འགོད་པ་ཇོ་ན་ཐན་མར་སི་ཀི་ལགས་ནི། ཨ་རིའི་ཕེན་སིལ་ཝེ་ནི་ཡ་གཙུག་ལག་སློབ་ཆེན་ནས་1966ལོར་རྒྱ་ནག་གི་ལོ་རྒྱུས་ཐོག་འབུམ་རམས་པའི་སློབ་མཐར་སོན་མཁན་ཞིག་ཡིན་པ་རེད། རིག་གནས་གསར་བརྗེའི་དུས་སྐབས་སུ་རྒྱ་ནག་ནང་དུ་ནུབ་ཕྱོགས་པའི་གསར་འགོད་པ་དངོས་སུ་འགྲོ་མཁན་ཧ་ཅང་ཉུང་ངུ་ཞིག་ལས་མེད་པའི་ཁོངས་ནས་སྐུ་ཞབས་མར་སི་ཀི་དེའི་གྲས་ཤིག་ཡིན་པ་རེད། I remember him as a very courageous man. ཇོ་ན་ཐན་མར་སི་ཀི་ཁོང་སྙིང་སྟོབས་ཆེ་ཞིང་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་དོ་ཁུར་ཧ་ཅང་ཆེན་པོ་གནང་མཁན་གྱི་གསར་འགོད་པ་དཔའ་མཛངས་ལྡན་པ་ཞིག་རེད་ཅེས། ལོ་ངོ་40རིང་ཐུགས་ངོ་མཁྱེན་མཁན་རྒྱ་ནག་ཏུ་དབྱིན་ཇིའི་གཞུང་གི་ཕྱི་འབྲེལ་ལས་དོན་གནང་མྱོང་མཁན་རོ་ཇར་གྷ་སའི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། I lived in China. ཁོང་1972ལོར་རྒྱ་ནག་ནང་དུ་དངོས་སུ་བསྐྱོད་ནས་དུས་ཡུན་ལོ་40ལྷག་རིང་རྒྱ་ནག་ནང་གི་འཕོ་འགྱུར་ཇི་སྙེད་ཅིག་བྱུང་བ་དེ་དག་གི་མྱོང་ཚོར་དངོས་སུ་བྱུང་མཁན་དང་། དེ་ལ་བརྟེན་ནས་ཁོང་ནི་རྒྱ་ནག་གི་གནད་དོན་ཐད་རྩོད་མེད་ཀྱི་མཁས་པ་ཞིག་ཏུ་ཀུན་གྱིས་ངོས་འཛིན་ཞུ་ཡུལ་དུ་གྱུར་ཡོད་པ་རེད། There's nothing anti-Chinese about Jonathan. ཇོ་ན་ཐན་མར་སི་ཀི་ཁོང་རྒྱ་ནག་སྤྱི་ཡོངས་ལ་མི་དགའ་མཁན་ཞིག་མིན་ཞིང་། རྒྱ་ནག་གི་ལོ་རྒྱུས་ལ་གཏིང་ཟབ་གོ་རྟོགས་ཡོད་མཁན་ཞིག་ཡིན་པ་རེད། འོན་ཀྱང་ཁོང་ནི་1949ལོ་ནས་གཞུང་འཛིན་བྱེད་བཞིན་པའི་རྒྱ་ནག་དམར་ཤོག་གཅིག་སྡུད་དབང་འཛིན་ལམ་ལུགས་ལ་སྐྱོན་འཛུགས་བྱེད་མཁན་ཞིག་ཡིན་པ་གསུང་གི་འདུག་རོ་ཇར་གྷ་སའི་ལགས་ནི་རྒྱ་ནག་ནང་གཅིག་སྡུད་རིང་ལུགས་མཇུག་རྫོགས་པར་སྔོན་དཔག་གི་དཔེ་དེབ་རྩོམ་མཁན་ཞིག་ཡིན་ཞིང་། 1976ལོ་ནས་79བར་རྒྱ་ནག་ནང་དུ་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལས་ཁུར་ཞུ་མྱོང་མཁན་དང་། མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་བཅོས་བསྒྱུར་དུས་རབས་དངོས་སུ་མཐོང་མཁན་གྱི་མི་སྣ་ཞིག་ཡིན་པ་རེད། ཇོ་ན་ཐན་མར་སི་ཀི་ལགས་ནི་བོད་ནང་གསར་འགོད་པའི་ལས་འགན་ཐོག་སྔ་རྗེས་ཐེངས་དྲུག་ཕེབས་མྱོང་མཁན་ཞིག་ཡིན་ཞིང་། བོད་ལ་ཐོག་མར་ཕེབས་པའི་ལོ་དེ་ནི་1982དང་མཐའ་མ་དེ་1988ཡིན་པ་རེད། 1988ལོར་ཁོང་ཐེངས་གཅིག་ལྷ་སར་རྒྱ་ནག་གཞུང་འབྲེལ་གྱི་མཛད་སྒོ་ཞིག་ཏུ་ཞུགས་པའི་སྐབས། སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་གསར་དུ་བསྐོ་གཞག་བྱུང་བ་ཧུའུ་ཅིན་ཐའོ་དང་ཉེ་འཁྲིས་སུ་བཞུགས་གྲལ་དུ་འཁོད་ནས། སྐབས་དེར་སྐུ་ཞབས་མར་སི་ཀི་ལགས་ཀྱིས་ཧུའུ་ཅིན་ཐའོ་ལ་བོད་ནང་དུ་སླེབས་པའི་རྗེས་ག་འདྲ་འདུག་ཅེས་དྲིས་འདུག་པས། How he liked Tibet, and Hu Jintao said to him that he hated it there. He hated. ཧུའུ་ཅིན་ཐའོས་དགའ་པོ་མ་བྱུང་། བོད་ཀྱི་རིག་གཞུང་དང་ཁོར་ཡུག་བཅས་པར་བློ་ལ་བབས་མ་སོང་ཞེས་བརྗོད་ཡོད་པ། ཇོ་ན་ཐན་མར་སི་ཀི་ལགས་ཀྱིས་གནས་ཚུལ་སྔ་རྗེས་སྤེལ་བའི་ནང་བཀོད་པ་གསུང་གི་འདུག་ལ། ཧུའུ་ཅིན་ཐའོ་ལ་ད་དུང་བོད་དུ་སླེབས་ནས་བོད་མིའི་བློ་མཐུན་གྲོགས་པོ་དེ་འདྲ་བཟོ་ཐུབ་བྱུང་ངམ་ཞེས་དྲིས་དུས། དེ་འདྲ་བྱུང་མེད་ཅིང་། བོད་མི་ཚོར་ཡིད་ཆེས་གཏན་ནས་མེད་ཅེས་བརྗོད་པ་ཁོང་གིས་ལྗགས་རྩོམ་གནང་པའི་From a Mao Fan to Counter-Revolutionary ཞེས་མའོ་ལ་དགའ་ཞེན་བྱེད་མཁན་ནས་གསར་བརྗེའི་གདོང་ལེན་པའི་བར་ཞེས་པའི་ཕྱག་དེབ་ནང་བཀོད་ཡོད་པ་གྷེ་སོན་ཌར་སི་ལགས་ཀྱིས་གསུངས་ Not at all. He didn't trust Tibetans. So this ཇོ་ན་ཐན་མར་སི་ཀི་ལགས་ནི་1988ལོར་བོད་ནང་གི་དགེ་འདུན་པ་ཚོས་སྣེ་ཁྲིད་གནང་པའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་བོད་ཀྱི་རྒྱལ་ས་ལྷ་སར་ཡོད་ཅིང་། གནས་ལུགས་དངོས་མཐོང་མྱོང་ཟིན་གྱི་གསར་འགོད་པ་ཞིག་ཡིན་པ་རེད། ཁོང་གིས་རྒྱ་མིའི་དམག་མི་ཡིས་བོད་པའི་དགེ་འདུན་པའི་ལག་ཏུ་བོད་ཀྱི་རྒྱལ་དར་ཙམ་འཕྱར་ནས་ངོ་རྒོལ་བྱེད་མཁན་གྱི་ཐོད་པར་མེ་མདའ་བརྒྱབ་ནས་དམར་བསད་བཏང་བའི་གནས་ཚུལ་དངོས་སུ་གཟིགས་ཡོད་ལ། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ལ་ཡི་རངས་ཆེན་པོ་གནང་མཁན་ཞིག་ཀྱང་ཡིན་འདུག། Said that that was down to the Dalai Lama's influence and how exceptional it was that མ་འོངས་པར་འདི་འདྲའི་ཐབས་ལམ་འདི་རྒྱུན་གནས་ཡོང་གི་ཡོད་མེད་ཐད་ལ་ཞེད་སྣང་དང་ཐུགས་འཚབ་གནང་མཁན་ཞིག་ཀྱང་ཡིན་པ་ངོ་སྤྲོད་གནང་ཡོད། སྐུ་ཞབས་མར་སི་ཀི་ལགས་ནི་1989དྲུག་བཞིའི་དོན་རྐྱེན་སྐབས་སུ་པེ་ཅིང་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་སར་གསར་འགོད་པའི་ལས་དོན་གཉེར་བའི་སྐབས། ཁོང་ལ་རྡུང་རྡེག་ཕོག་ནས་ཁོང་གི་སོ་ཆག་པ་དང་ལག་པའི་རུས་པ་ཆག་པ་སོགས་ཀྱི་གནས་ཚུལ་བྱུང་བ་ནི་ཡོངས་གྲགས་ཡིན་པ་རེད། ཁོང་གིས་དྲང་བདེན་གཞིར་བཞག་ནས་སྙིང་སྟོབས་ཆེན་པོས་གསར་འགྱུར་བཀོད་སྤེལ་གནང་བར། 1989ལོར་དབྱིན་ཡུལ་དུ་British Press Award ཞེས་གསར་འགྱུར་བརྒྱུད་ལམ་གྱི་བྱ་དགའ་བསྩལ་བའི་སྐབས་International Reporter of the Year ཞེས་ལོ་དེའི་རྒྱལ་སྤྱིའི་གསར་འགོད་པའི་མཚན་གནས་ཀྱི་གཟེངས་རྟགས་ཐོབ་ཡོད་པ་རེད། ཁོང་སྔ་རྗེས་བོད་དུ་ཐེངས་དྲུག་ཙམ་ཕེབས་པའི་ལག་རྗེས་སུ། ཁོང་རང་བཞིན་གྱིས་བོད་དང་བོད་མིའི་གནས་སྟངས་ཐོག་བློ་ཉེ་པོར་གྱུར་ཞིང་། His first meeting with the Dalai Lama led to this very strong connection. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཐུན་མོང་མ་ཡིན་པའི་ཐུག་འཕྲད་བྱུང་སྟེ། གཞན་དང་མ་འདྲ་བའི་ཐུགས་ཉེ་པོ་ཆགས་ཡོད་པ་རེད། དེ་ནས་བཟུང་བོད་ཀྱི་འཐབ་རྩོད་འདི་བདེན་པ་དང་འཚེ་བ་མེད་པའི་འཐབ་རྩོད་ཞིག་ཡིན་པར་ངོས་འཛིན་གནང་ཡོད་པ་གསུང་གི་འདུག། བོད་རིག་པ་བ་རོ་བི་བར་ནེཊ་ལགས་ནི། ལོ་རབས་80འི་ནང་བོད་ནང་ནས་དངོས་ཡོད་གནས་ཚུལ་མཁོ་སྒྲུབ་ཀྱིས་འཛམ་གླིང་ཁྱོན་ཡོངས་སུ་བོད་ཀྱི་གནད་དོན་དྲིལ་བསྒྲགས་ཤུགས་ཆེ་གནང་མཁན་གྲས་ཤིག་ཡིན་པ་རེད། ཁོང་གིས་ཇོ་ན་ཐན་མར་སི་ཀི་ལགས་ནི་ལྟ་གྲུབ་དང་དྲང་བདེན་ལ་དཔང་པོ་བྱེད་མཁན་གྱི་འཛམ་གླིང་མང་ཚོགས་ཁྲོད་དུ་བརྡ་ལན་སྤྲོད་ཐུབ་མཁན་གྱི་བང་ཆེན་ཞིག་ཡིན་པ་གསུང་གི་འདུག་ལ། རོ་བི་བར་ནེཊ་ཁོང་རང་བོད་ནང་ཕེབས་ནས་1987ཕྱི་ཟླ་9པ་10པའི་ནང་ལྷ་སར་ཞི་བའི་ངོ་རྒོལ་གྱི་གནས་ཚུལ་བྱུང་བ་དངོས་སུ་མཐོང་བ་འདི་དག་ལྷ་སར་ཡུལ་སྐོར་སྤྲོ་འཆམ་ལ་བསྐྱོད་མཁན་ཞིག་གི་མྱོང་བ་འདི་གནས་ཚུལ་ཐོག་བཀོད་པར་ཤུགས་རྐྱེན་ཆེན་པོ་ཐོབ་བྱུང་ཞེས་གསུངས་ཏེ། རོ་བི་བར་ནེཊ་ཁོང་སྒེར་གྱི་མི་ཚེའི་ནང་བློ་སྐྱེད་དང་སྐུལ་ལྕག་ཆེན་པོ་སྤྲོད་མཁན་གྱི་མི་སྣ་ཞིག་ཡིན་པ་ངོ་སྤྲོད་གནང་བྱུང་། He led, he mobilized this great shift in Tibet as an issue in ཇོ་ན་ཐན་མར་སི་ཀི་ཡིས་བོད་ནང་གི་བདེན་པའི་གནས་ཚུལ་ཞུམ་པ་མེད་པའི་ཐོག་ནས་ལན་མང་སྤེལ་བའི་རྗེས། ནུབ་ཕྱོགས་ཡུལ་གྲུའི་ནང་ དོ་སྣང་དེ་ཙམ་མེད་པའི་བོད་ཀྱི་གནས་ཚུལ་འདིར་དོ་སྣང་གསར་པ་ཞིག་སླེབས་རྒྱུ་དང་། རྒྱལ་སྤྱིའི་གནས་ཚུལ་གལ་ཆེན་ཞིག་ཆགས་པར་དམིགས་བསལ་ནུས་པ་ཆེན་པོ་ཐོན་པ་རེད་ཅེས་གསུངས་ཀྱི་འདུག་ཇོ་ན་ཐན་མིར་སྐི་ཡིས་རྒྱུན་དུ་དགའ་པོ་བྱེད་སའི་ཁོང་ལ་ཁྱི་གཉིས་ཡོད་པ། ཌའི་རིས་དང་ལི་ལི་གཉིས་ཀར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་མྱོང་ཡོད་འདུག་ཅིང་། ཁོང་རང་དགུང་གྲངས་88ཐོག་དགོངས་པ་རྫོགས་པའི་སྐབས་སུ། མི་ཚེའི་མཐའ་མཇུག་གི་དགའ་སྣང་ཆེ་ཤོས་གཅིག་བྱུང་ཡོད་པ་འདི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་མཛའ་བརྩེ་ཆེན་པོས་གསུང་འཕྲིན་བཀའ་ཡིག་རིང་པོ་ཞིག་2021་ཕྱི་ཟླ་7་པའི་ནང་གསོལ་སྩལ་གནང་བ་དེ་ཆགས་འདུག། You have truly lived a meaningful life, His Holiness wrote. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ཇོ་ན་ཐན་གྱིས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ནས་མི་ཚེ་བཟང་མཐའ་འཁྱོལ་བ་དང་། ད་བར་བོད་ཀྱི་གནད་དོན་ཐོག་ལ་ལངས་ཕྱོགས་བརྟན་པོའི་ཐོག་ནས་བདེན་པར་རྒྱབ་སྐྱོར་བྱས་ཡོད་པར་ཐུགས་རྗེ་ཆེ་གསུངས་པ་དང་། བོད་མི་ཚོས་སྐྱེ་བ་སྔ་ཕྱིར་ཁས་བླངས་པ་ལྟར། ཚེ་རབས་མང་པོར་ང་ཚོ་མཉམ་དུ་འཛོམས་ནས་འབྲེལ་བ་ཡོང་རྒྱུ་ཡིན་པའི་ཐུགས་སྨོན་མཛད་ཀྱི་ཡོད་པ་བཀའ་གནང་ཡོད་པ་དེ་ཡིས་ཁོང་ལ་དམིགས་བསལ་གྱི་སེམས་འགུལ་ཆེན་པོ་ཐེབས་ཡོད་པ། དབྱིན་ཡུལ་དུ་གནས་སྡོད་བོད་གནས་ཉམས་ཞིབ་པ་ཁེ་ཚོན་ཏྲས་ལགས་ཀྱིས་གསུངས་བྱུང་། ཇོ་ན་ཐན་མིར་སྐི་ལགས་ནི་ཨ་མི་རི་ཀའི་ནེའུ་ཡོག་ཏུ་རྫས་འགྱུར་ཕྲ་ཕུང་ཚན་རིག་པ་ཨལ་ཕྲེད་མིར་སྐི་ལགས་དང་། ཁོང་གི་ཨ་མ་ལགས་རྩོམ་པ་པོ་རེ་བེ་ཀ་པེབ་མིར་སྐི་གཉིས་སུ་1932་ཕྱི་ཟླ་11་གི་ཚེས་14་ཉིན་འཁྲུངས་ཤིང་། 1980་གྲངས་ནང་ནས་རྒྱ་ནག་དམར་ཤོག་རིང་ལུགས་ལ་སྔ་ས་ནས་གདོང་ལེན་མ་བྱས་པ་ཡིན་ན། རེ་ཞིག་འཛམ་གླིང་ཡོངས་ལ་དཀའ་ངལ་འཕར་མ་ཞིག་བཟོ་མཁན་ཞིག་ཏུ་འགྱུར་རྒྱུ་ཡིན་པ་སྔོན་དཔག་གནང་མཁན་ཞིག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་9་པའི་ཚེས་16་ཉིན་ཨུ་རུ་སུ་གི་རྒྱལ་ས་མོ་སི་ཀོར་ནང་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་བ་ཟུར་པ་ལ་དྭགས་བླ་མ་གྲགས་ཅན་པ་ཀུ་ལ་དམ་པའི་སྐུ་ཚེའི་མཛད་རྣམ། དེང་དུས་ལ་དྭགས་ཀྱི་བཟོ་འགོད་པ་ཞེས་པ་ཨུ་རུ་སུ་གི་སྐད་ཡིག་ཐོག་ལ་ཕབ་བསྒྱུར་བྱས་ཏེ་དཔེ་དེབ་ཞིག་དབུ་འབྱེད་གནང་འདུག། སྐབས་དེར་རྒྱ་གར་གྱི་ལས་ཐོག་གཞུང་ཚབ་པ་ཆེན་མོ་ཝིན་ཁ་བཀྲ་ཤིས་བི་མ་ལགས་ཀྱིས། པ་ཀུ་ལ་རིན་པོ་ཆེ་དམ་པ་དེས་འགྲོ་བ་མིའི་རིགས་སྤྱི་དང་། ལྷག་དོན་དུ་དེ་སྔ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་དཀའ་ངལ་འཕྲད་སྐབས་ཕྱག་ལས་གནང་ནས་ཕན་ཐོགས་ཆེན་པོའི་མཛད་པ་དུ་མ་ཞིག་བསྐྱངས་ཡོད་པའི་སྐོར་བསྔགས་བརྗོད་གནང་འདུག། རུ་སོག་དོན་གཅོད་དེ་ཏེ་ལོ་རིན་པོ་ཆེ་གིས་རྒྱ་གར་གྱི་གཞུང་ཚབ་པ་ཆེན་མོ་གཙོས་པའི་མཐོ་རིམ་མི་སྣ་རྣམས་ལ་སྣེ་ལེན་གནང་བ་དང་། ཨུ་རུ་སུའི་ནང་གི་ནང་ཆོས་སྤྱི་དང་། ལྷག་པར་དུ་རྒྱལ་རབས་ལོ་རྒྱུས་ཐོག་ལ་བོད་ཀྱི་ཆོས་དང་སྲོལ་རྒྱུན་ལ་འབྲེལ་བ་ཡོད་པའི་ནང་པའི་ས་ཁུལ་དེ་དག་ནང་ལ་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་གསུངས་ཡོད་པ་མ་ཟད། མ་འོངས་པར་མཉམ་འབྲེལ་གནང་ཕྱོགས་སྐོར་དང་། སྐུ་མགྲོན་དང་ཚོགས་ཞུགས་པ་སོགས་ལ་ངོ་སྤྲོད་གནང་འདུག། ཡང་མཛད་རྣམ་དཔེ་དེབ་དེ་རྩོམ་སྒྲིག་གནང་མཁན་པ་ཀུ་ལ་རིན་པོ་ཆེ་དམ་པའི་ལོ་35་རིང་ལ་དྲུང་ཡིག་གནང་མྱོང་མཁན་བསོད་ནམས་དབང་ཕྱུག་ལགས་ཀྱིས། རིན་པོ་ཆེ་གི་མཛད་རྣམ་སོག་ཡིག་དང་ཧྥ་རན་སིའི་སྐད་ཡིག་དང་སྐད་ཡིག་མང་བོ་ཞིག་གི་ནང་བསྒྱུར་ཟིན་ཡོད་ན་ཡང་། ད་དུང་རྒྱ་ཡིག་ནང་ལ་བསྒྱུར་དགོས་པའི་འབོད་སྐུལ་ཞུས་པ་ལྟར། དེའི་ཐོག་ལ་ཕྱག་ལས་གནང་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། འཕགས་བོད་གཉིས་ཀྱི་ས་མཚམས་བྱང་ཐང་འགག་གཞུང་དུ། དུང་ཁྲི་ལ་ཐོས་བསམ་ཆོས་འཁོར་གླིང་དགོན་པ་དབུ་འབྱེད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ལན་སྤྱི་ཟླ་9་པའི་ཚེས་15་ཉིན་ལ་དྭགས་བྱང་ཐང་བཀག་གཞུང་ཕྱོགས་ལ་ལ་དྭགས་ལྷོ་བྱང་གི་གཞིས་འགོའི་འགན་འཁྱེར་ནས་ད་ལྟ་བྱང་ཐང་བཀག་གཞུང་ལ་ཐོས་བསམ་ཆོས་འཁོར་གླིང་གི་ཨ་ནི་དགོན་པ་དབུ་འབྱེད་གནང་སོང་། ཨ་ནི་ད་ལན་ལོངས་སྐུ་ཆོས་སྐུ་སྤྲུལ་སྐུ་གསུམ་བྱས་ནས་གུ་རུ་རིན་པོ་ཆེ་མཆོག་སངས་རྒྱས་བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་ཡང་བྲོ་གར་གྱི་སྐུ་ཆུང་ཆུང་ཞིག་ཨ་ནི་གཞི་མཚོ་པདྨ་ནས་ཡིན་པའི་སྤྲུལ་སྐུ་ཐུབ་བསྟན་ཆོས་འཕེལ་གྱིས་ཨ་ནི་རབ་གནས་གནང་ནས་ད་ལན་དེ་ལ་དབུ་འབྱེད་གནང་སོང་། ཨ་ནི་ད་ལྟ་བྱང་ཐང་བཀག་གཞུང་བརྩིས་པ་ཡིན་ན་འཕགས་བོད་གཉིས་ཀྱི་ས་མཚམས་ནས་བྱང་ཐང་ཉེ་ཤོས་ཅིག་ཆགས་བསྡད་ཡོད་རེད། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དམིགས་ཡུལ་དང་པོ་དེ་རེད། དམིགས་ཡུལ་གཉིས་པ་དེ་ཨ་ནི་ད་ནད་ཡམས་འདི་གིས་འཛམ་བུ་གླིང་ཡོངས་རྫོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཡོད་སོང་ཙང་། ཨ་ནི་གཅིག་རང་བཞིན་གྱིས་ནད་ཡམས་འདི་ག་ཚོད་མུ་མཐུད་ནས་ད་དུང་འདུག་གནས་ཡོད་སོང་ཙང་། ནད་ཡམས་འདི་གང་ནས་མྱུར་དུ་མགྱོགས་དུ་གང་ལྟར་ནད་ཡམས་མེད་པ་བྱ་ཆེད་དུ་དམིགས་ཡུལ་གཉིས་པ་དེ་རེད། ཨ་ནི་གསུམ་པ་དེ་ཡ། ད་རྣམ་པ་ཚོ་མཁྱེན་གསལ་རེད། དེ་ཉིད་ནད་ཡམས་འདི་འདྲའི་དུས་ཚོད་ཉག་ཕྲ་བོ་འདི་འདྲའི་ཐོག་ལ་རྒྱ་ནག་གིས་ཕ་གི་ལ་ཡ་དམག་རྒྱག་ཡ་གི་ཡང་ཇུས་ཞིག་བཏིང་བྱས་དཀའ་ངལ་མང་པོ་ཞིག་འཕྲད་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་གྱི་དཔའ་བོ་མང་པོ་ཚེ་སྲོག་ཕྱིན་ཡོད་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སོང་ཙང་ས་མཚམས་ཡོངས་རྫོགས་ལ་ཡ་ཉེན་ཁ་ཆེན་པོ་ཞིག་ཆགས་སོང་ཙང་། ཨ་ནི་ས་མཚམས་ལ་ཞི་བདེ་ཡོང་ཡ་དང་དམག་འཁྲུག་དེ་ཞི་འཇམ་ཡོང་ཡ། ཨ་ནི་འཛམ་བུ་གླིང་ནང་ལ་ཨ་ནི་ཅིག་ཞི་བདེ་ཡོང་ཡ་འདི་གསུམ་ལ་ཡ་ཨ་བརྟེན་བྱས་ང་ཚོས་ཨ་ནི་ཐག་གཅོད་བྱས་པ་རེད། ཡང་ད་ལན་གྱི་དབུ་འབྱེད་ཀྱི་མཛད་སྒོ་ལ་ལ་དྭགས་ཀྱི་ཨ་ནི་ལ་དྭགས་དགོན་པ་ཚོགས་འདུ་དགེ་བཤེས་བཤད་སྒྲུབ་བྱམས་པ་མཆོག་དང་། ཡང་ལ་དྭགས་ནང་པ་ཚོགས་འདུའི་ཚོགས་གཞོན། ཡང་ལ་དྭགས་ནང་པ་གཞོན་ནུ་ཚོགས་པའི་ཚོགས་གཙོ་དང་། ཨ་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གནད་ཡོད་མི་སྣ་ཡང་མང་པོ་ཞིག་ཕེབས་འདུག། ཨ་ནི་ད་ལན་ཁ་ཅིག་མཛད་སྒོ་དེ་ཞིབ་ཕྲ་ཞིག་གཟིགས་གནང་ཡོང་བ་ཞུ། ཚོགས་ཆུང་ཚོགས་པའི་ཚོགས་ཆུང་འོ་བརྒྱལ་མང་པོ་ཚོགས་ཏེ་ཕྱག་ལས་རྒྱང་སྲིང་མཛད་མཁན་ནི་གལ་ཏེ་ཡང་དག་པའི་དེ་ནས་རྟེན་དང་བརྟེན་པར་བཅས་པའི་དགོན་པ་ཞིག་གྲུབ་ཐོག་དེ་ནས་གདུང་རྒྱུད་ཡུལ་པ་ཚང་མ་པ་བཀྲ་ཤིས་བདེ་ལེགས་ཞུ། ༸གོང་ས་ལྷ་མི་རྣམ་འདྲེན་མཆོག་གི་བྱིན་རླབས་ལ་བརྟེན་ནས་དགོན་པ་སྒྲུབ་ཐུབ་པ་དེ་ང་ཚོའི་བསོད་ནམས་རེད་བསམ་གྱི་འདུག། དེ་སོང་ཙང་ད་ལན་ཉོ་མ་ཡུལ་ལྗོངས་འདྲ་མིན་ནས་སྐྱབས་བཅོལ་དང་ཡུལ་པ་གཉིས་ཀས་གཞས་སྣ་འཁྲབ་སྟོན་གནང་བ་དེ་སྤྱི་ཚོགས་གཉིས་ཀྱི་བར་མཐུན་སྒྲིལ་ཡག་པོ་ཡོད་པའི་རྐྱེན་རེད། དེ་རིང་ང་ཐེངས་དང་པོ་ད་ག་ལ་བྱང་ཐང་དུང་དྲི་ཟེར་ས་དེ་སླེབས་རྒྱུ་ཐེངས་དང་པོ་དེ་ཡིན། དེ་ཚོར་བ་དེ་བོད་ལ་སླེབས་རྒྱུ་འདྲ་བོ་ཞིག་ངའི་ཚོར་བ་བྱུང་། ཁོང་ His Holiness ནང་དེ་ནས་ཡང་རིན་པོ་ཆེ་སྐུ་མདུན་ཚང་མས། ཡིད་བཞིན་ནོར་བུ་སྐུ་མདུན་གཙོས་པའི་བླ་མ་རིན་པོ་ཆེ་ཚང་མའི་བྱིན་རླབས་ཀྱི་འོག་ཧི་མ་ལ་ཡའི་རི་ལྗོངས་བརྒྱུད་ད་ལྟ་ནང་པའི་ཆོས་འདི་མིག་དཔེ་འོས་པ་ཞིག་ཆགས་བསྡད་ཡོད། ཡང་ད་ལན་ལ་དྭགས་བྱང་ཐང་ས་ཕྱོགས་ཐག་རིང་དེ་འདྲ་ལ་སྐུ་རྩ་ཆེན་བཞེངས་ཐུབ་པ་དེ་ལ་དྭགས་དང་འཇིག་རྟེན་གང་པོར་ཞི་བདེ་ཡོང་རྒྱུའི་རྟེན་འབྲེལ་ཡིན་པ་ལ་དྭགས་ལ་ཡོད་མཁན་གྱི་བོད་པའི་མི་མང་ལྷན་རྒྱས་དང་གཞིས་འགོ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་རེས་བཀའ་གཞུང་ལ་དངོས་གནས་ད་སླེ་བྱང་གཉིས་ཀྱི་མི་མང་གི་དངོས་གནས་ཡར་ལེབ་བསྡུ་རུབ་བྱས་ནས་ད་ཅིག་དངོས་གནས་ཅིག་ད་ལྟ་དུང་དྲི་ས་གནས་བྱང་ཐང་ཁུག་ཀྱོག་དངོས་གནས་ཅིག་མཐུན་རྐྱེན་དཔེ་མི་སྲིད་ཀྱི་ཁག་པོ་ཅིག་ལ་ཨ་ནི་འདི་སྐུ་གསུམ་འདི་ཨ་ནི་ཡང་ཐུབ་དང་མ་ཐུབ་པ་བྱས་ན་ཨ་ནི་མ་ཐུབ་པ་འདི་ཉེན་ཁ་ཆེ་འདྲ་བོ་ཅིག་ཨ་ནི་སོ་སོ་རྣམ་པ་ནས་འདུག་མཐོང་སོང་། ཡིན་ན་ཡང་ད་ད་ལྟ་དངོས་གནས་གསུམ་ཅིག་ཚང་མས་ཀྱི་དངོས་གནས་ཅིག་མཉམ་རུབ་ཀྱི་ཐོག་ནས་ད་ལྟ་གཞིས་བྱེས་སྐུ་ངོ་མཉམ་རུབ་ཀྱི་ཐོག་ནས་ད་ད་ལྟ་སྐུ་འདི་ཧ་ལས་པའི་གི་ཧང་སང་ཡག་གི་ཅིག་བྱིན་རླབས་ཆེན་པོ་ཅིག་དང་ཧང་སང་ཡག་གི་དངོས་གནས་ཡག་པོ་ཅིག་འདུག་འགྲུབ་སོང་ཞུ་ཡ། བྱང་ཐང་ས་ཆ་དེ་འདྲ་མཐོན་པོ་ལ་སྐུ་བཞེངས་ཐུབ་པ་དེར་དངོས་གནས་སྐྱབས་སུ་མཆི་བ་བྱུང་སོང་། བྱང་ཐང་ཕྱོགས་རྒྱ་ནག་དང་ཉེ་བོ་ཡོད་པས་སྐུ་འདྲ་བཞེངས་ནས་འཇིགས་སྣང་མེད་པ་བཟོ་རྒྱུ་དང་ཁ་སྣོན་མཛད་ན་བསམ་གྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུས། ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་ནང་རྟེན་གཞི་བྱས་ཡོད་པའི་བོད་ཀྱི་བུ་མོ་བསྟན་འཛིན་སྐྱིད་འཛོམས་ལགས་སུ། སྤྱི་ལོ་2021ལོའི་སྦེལ་ཇམ་རྒྱལ་ཁབ་ཀྱི་མིས་གྷི་རན་ཌི་ཞེས་པའི་མཛངས་མའི་འགྲན་བསྡུར་ནང་ཨང་དང་པོ་ཐོབ་འདུག་འདིའི་སྐོར་གྱི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཡུ་རོབ་སྦེལ་ཇམ་དུ་གནས་བཞུགས་བོད་པའི་བུད་མེད་བསྟན་འཛིན་འཛོམས་སྐྱིད་ལགས་ལ་འདི་ལོའི་མིས་གྷི་རན་ཌི་སྦེལ་ཇམ་ཞེས་པའི་སྦེལ་ཇམ་གྱི་མཛངས་མའི་དབུ་རྒྱན་ཐོབ་ཡོད་པ་དང་། དེ་ནི་རྒྱལ་སྤྱིའི་ཁྲོད་དུ་བོད་པའི་བུད་མེད་ཞིག་ལ་མཛངས་མའི་དབུ་རྒྱན་ཐོབ་པ་ཆེས་ཐོག་མ་དེ་ཆགས་ཀྱི་འདུག་འདི་ལོའི་མིས་གྷི་རན་ཌི་སྦེལ་ཇམ་ཞེས་པའི་མཛངས་མའི་འགྲན་བསྡུར་དེ་སྤྱི་ཟླ་9པའི་ཚེས་18ཉིན་དབུ་འཛུགས་གནང་སྟེ། བསྟན་འཛིན་འཛོམས་སྐྱིད་ལགས་ཆེས་མཐའ་མའི་འགྲན་བསྡུར་ཁོངས་སུ་ཚུད་པ་དང་། ཁོང་ལ་སྦེལ་ཇམ་གྱི་མཛངས་མའི་དབུ་རྒྱན་ཐོབ་པ་མ་ཟད། མིས་པར་སོ་ནལ་ལི་ཊི་ཞེས་པའི་མཚན་བྱང་ཡང་ཐོབ་འདུག་གཞི་རྩའི་བསྟན་འཛིན་འཛོམས་སྐྱིད་ལགས་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་འཚར་ལོངས་བྱུང་ཞིང་། ལོ་10འི་སྐབས་སྦེལ་ཇམ་དུ་གཞིས་སྤོས་གནང་འདུག་ཁོང་གིས་ཕྱི་ལོ་2018ལོར་སྦེལ་ཇམ་གྱི་ཊོབ་མོ་ཌེལ་དང་། ཕྱི་ལོ་2019ལོར་མིས་ཨེ་ཤ་གྷི་ལོ་བལ་དང་མིས་ཨརཐ་སྦེལ་ཇམ་སོགས་མཛངས་མའི་འགྲན་བསྡུར་ཁག་ཅིག་གི་ནང་མཉམ་ཞུགས་གནང་འདུག་བསྟན་འཛིན་འཛོམས་སྐྱིད་ལགས་ད་ལྟ་དགུང་ལོ་20ཡིན་ཞིང་། ཉེ་ལམ་ཁོང་གིས་རེ་བ་ཞེས་པའི་དགེ་རྩ་ཚོགས་པ་ཞིག་དབུ་འཛུགས་གནང་ཡོད་པ་དང་། ཚོགས་པ་དེ་ནི་གཙོ་བོ་རྒྱ་གར་ནང་དུ་ཡོད་པའི་སྐྱབས་བཅོལ་གྱི་གཞིས་སྒར་དང་དབུལ་ཕོངས་ཚོར་རོགས་སྐྱོར་གནང་རྒྱུ་ཆེད་དམིགས་ནས་བཙུགས་ཡིན་པ་དང་། ཁོང་གིས་ད་ལན་མཛངས་མའི་འགྲན་བསྡུར་དེའི་ནང་འཛུལ་ཞུགས་གནང་བ་དེ་ནི་དགེ་རྩ་ཚོགས་པ་དེ་ཡི་ཆེད་དུ་ཡིན་པ་ཡང་གསུངས་འདུག Serves as a medium to instill faith and belief in mankind. ད་རེས་སྦེལ་ཇམ་མཛངས་མའི་དབུ་རྒྱན་གྱི་རྒྱལ་ཁ་གསལ་བསྒྲགས་གནང་རྗེས། སྤྱི་ཚོགས་དྲ་ལམ་དུ་བསྟན་འཛིན་འཛོམས་སྐྱིད་ལགས་ལ་བོད་མི་དང་རྒྱབ་སྐྱོར་བ་རྣམས་ཀྱིས་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། བོད་པའི་བུད་མེད་ཅིག་ལ་རྒྱལ་སྤྱིའི་ཁྲོད་མཛངས་མའི་དབུ་རྒྱན་དེ་འདྲ་ཐོབ་པར་དགའ་སྤོབས་ཆེན་པོ་ཡོད་ཅེས་མང་ཚོགས་ཁྲོད་བསྔགས་བརྗོད་གནང་མཁན་མང་པོ་བྱུང་བཞིན་འདུག་དེ་ཡང་ད་རེས་ཁོང་ལ་རྒྱལ་ཁ་དེ་ཐོབ་པ་དང་འབྲེལ། ཁོང་གིས་མཛངས་མའི་འགྲན་བསྡུར་ནང་ཐོག་མར་ལོ་ངོ་15ནས་འཛུལ་ཞུགས་དབུ་འཛུགས་གནང་ཡོད་པ་དང་། བརྒྱུད་རིམ་དེ་ཡི་ཁྲོད་ཁོང་གིས་རྒྱལ་ཁ་ལས་ཕམ་ཁ་མང་བ་གཟིགས་ཡོད་པ་དང་། ནམ་རྒྱུན་ནས་ཁོང་གི་དམིགས་ཡུལ་གང་ཡིན་པ་དེ་ཡི་ཐོག་འབད་བརྩོན་གནང་སྟེ། ད་ལན་མིས་གྷི་རན་ཌི་སྦེལ་ཇམ་གྱི་མཛངས་མའི་དབུ་རྒྱན་ཐོབ་པ་དེ་ནི་འདས་པའི་དུས་ཡུན་ནང་སྐུ་ངལ་ལ་མ་འཛེམས་པར་ཧུར་བརྩོན་གྱི་གྲུབ་འབྲས་ཤིག་ཡིན་པ་ཁོང་གིས་ཨིན་སི་ཊ་གྷི་རམ་ཞེས་པའི་སྤྱི་ཚོགས་དྲ་ལམ་ཐོག་གསུངས་འདུག་གཞི་རྩའི་མིས་གྷི་རན་ཌི་ཞེས་པའི་མཛངས་མའི་འགྲན་བསྡུར་དེ་ཐོག་མར་ཕྱི་ལོ་2013ལོར་ཐའི་ལེན་ནང་དབུ་འཛུགས་གནང་ཞིང་། འགྲན་རྩེད་དེའི་དམིགས་ཡུལ་གཙོ་བོ་ནི་སྡིངས་ཆ་དེ་ཡི་བརྒྱུད་རྒྱལ་སྤྱིའི་ནང་འཚེ་བ་མེད་པའི་ཁོར་ཡུག་ཞིག་བསྐྲུན་ཐབས་ཀྱི་བརྡ་ལན་སྤྲོད་ཐབས་བྱེད་ཀྱི་ཡོད་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།